རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེ་འདྲ་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཀོ་ཚང་རྒན་ཚོ་ཡིན། དེ་རིང་2026་གི་ཟླ་བ་6་པའི་ཚེས་2་རེས་གཟའ་མིག་དམར་གྱི་ཉིན་དེ་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་། དེ་རིང་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་སྟེང་། སྤྱི་འཐུས་བསྟན་པ་ཡར་འཕེལ་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་སྙན་སྒྲོན་གནང་བ་དང་། དེར་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་མཆོག་གིས་རྒྱབ་སྐྱོར་གནང་རྗེས། སྤྱི་འཐུས་རྣམ་པས་བགྲོ་གླེང་གནང་ཡོད་པའི་ནང་ནས། བཀུར་འོས་སྤྱི་འཐུས་བ་རི་ཟླ་བ་ཚེ་རིང་མཆོག་གིས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་ཡིག་ཆའི་གནད་དོན་ཁག་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་མཐུན་པའི་གསལ་ཁ་གཏོད་དགོས་པའི་དགོངས་ཚུལ་གསུངས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། འགན་ཅིག་དང་། ད་ང་ཚོ་གི་ལག་ཆ་གཙོ་བོ་འདྲ་བོ་དེ་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་དེ་ཚང་མ་དགོངས་པ་བཞེས་དགོས་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ད་ང་ཚོ་ཚང་མས་ཀྱི་ང་ཚོ་བོད་པ་ཡིན་པ་གི་སྤོབས་པ་ཡོད་དགོས་དེ་ཞེ་དྲག་གལ་ཆེན་པོ་རེད། གསུམ་པ་དེ་ལ་ད་ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ། ད་ང་བོད་སྐད་གཙང་མ་རྒྱག་དགོས་ཡ། དེ་འདྲའི་གནད་འགག་ཆེན་པོ་ཡིན་པའི་ཆ་ནས་ད་ཚང་མ་ང་ཚོ་གི་མ་འོངས་པ་དེ་འདྲའི་གི་ཐོག་ནས་ང་ཚོ་བོད་ཀྱི་རང་དབང་སླར་གསོ་ཡོང་ཡ་དོན་ལ་ང་རང་གི་སྨོན་འདུན་ཞུ་གི་ཡོད། བོད་རྒྱལ་ལོ། ཐུགས་རྗེ་གནང་། གྲོས་ཚོགས་ནང་ལ་ཡ་འབོད་སྒྲ་དེ་གས་རྒྱབ་ཆོག་གི་ཡོད་མ་རེད། ད་ལྟ་གསར་པ་ཡིན་ཙང་ཕལ་ཆེར་ཁྲིམས་སྒྲིག་རྒྱུས་མངའ་མེད་པ་ཡིན་གྱི་རེད། དེ་ཡིན་དུས་འབོད་སྒྲ་དེ་གས་དེ་རྒྱབ་ཆོག་གི་ཡོད་མ་རེད་ཞུ་ཡས་ཡིན། དེ་གྲོས་ཚོགས་ཀྱི་དེབ་ཐེར་ནས་ཕྱིར་འཐེན་ཡིན། སྤྱི་འཐུས་ངག་དབང་བློ་གྲོས་ལགས་སྐབས་18་པའི་གྲོས་ཚོགས་ནང་ལ་ཡ་ཕེབས་བྱས་བཀའ་མོལ་གནང་བ་དང་པོ་རེད། དགའ་བསུ་ཞུ་རོགས་གནང་། སྤྱི་འཐུས་བ་རི་ཟླ་བ་ཚེ་རིང་ལགས། ད་ལྟའི་ཚོགས་གཙོ་མཆོག་ལ་དེ་ནས་དེ་རིང་གཅིག་དེ་ང་ཚོ་གི་གྲོས་ཆོད། ཨ་རི་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གྱི་དེ་གདུང་སེམས་མཉམ་སྐྱེད་གྲོས་ཆོད་ལ་རྒྱབ་སྐྱོར་ཞུ་བ་དང་མཉམ་དུ། སྤྱི་བཏང་ག་རེ་ཞུ་དགོས་ཟེར་ན། ང་ཚོ་ཁྲིམས་བཟོ་ལྷན་ཁང་ནས་གྲོས་ཆོད་ཅིག་བཏོན་ཡོང་དུས། དེ་ཁོ་ཚད་མཐོ་ཤོས་འདྲ་ཆགས་བསྡད་པ། དེ་ཡི་གྲོས་ཆོད་དེ་བཞག་ཚར་དུས་ལོ་རྒྱུས་ཡིག་ཆ་ཅིག་ཆགས་འགྲོ་གི་ཡོད་པ་ཡིན་ཙང་། དེ་ཚོ་ཐོག་ལ་ང་ཚོ་ཚིག་དང་དེ་ཚོ་ཏག་ཏག་ཅིག་ནན་བཤད་བྱེད་ཡ་དང་། དེ་ནས་སྔོན་མ་དང་རྗེས་མ་ཚང་མ་མཐུན་པ་དེ་འདྲ་ཡོང་བ་གལ་ཆེན་པོ་འདྲ་ཅིག་མཐོང་ནས། དེ་ཡོང་དེ་ངས་ད་ལྟ་ཁ་ཤས་ཅིག་ཞུ་ཡ་བྱུང་སོང་། དང་པོ་དེ་ག་རེ་རེད་ཟེར་ན། ཤོག་ངོས་གཉིས་པ་དེ་ནང་ལ་དེ་འདྲ་ཅིག་འདུག་རྒྱ་ནག་དམར་གཞུང་གི་འགོ་ཁྲིད་མའོ་ཙེ་ཏུང་གི་དུས་སྐབས་ནས་1956་ནས་78་བར་དམངས་གཙོ་བཅོས་བསྒྱུར་ཟེར་བའི་ལས་འགུལ་སྤེལ་ཏེ་བོད་མི་ཡོངས་ལ་རྒྱུ་དངོས་ཁ་དབང་བཙན་འཕྲོག་བྱས་ཟེར་ཡ་ཅིག་འདུག་དེ་ཚིག་ལྟེ་བ་ཡིན་ན་རྒྱུ་ནོར་ཁ་དབང་བཙན་འཕྲོག་བྱས་པ་ཙམ་ཞིག་རེད་འདུག་དོན་དམ་པ་ཐོག་ང་ཚོ་བོད་ཀྱི་གོད་ཆག་ཆེན་པོ་དེ་སྐབས་དེ་དུ་བྱུང་བ་རེད། ང་ཚོ་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་ཁྲི་བདུན་སྙན་ཞུ་ནང་གནས་ཚུལ་བྱུང་དེ་ཚང་མ་དེའི་སྐབས་སུ་བྱུང་བ་རེད། དེ་ནང་བཞིན་གྱི་བོད་མི་ང་ཚོ་གི་བསད་དེ་ས་ཡ་ཚང་དེ་འདྲ་ཅིག་གྲོངས་སོང་བ་དང་བསད་སོང་བ་བཟུང་སོང་བ་དེ་ཚོ་ཚང་མ་སྐབས་དེ་དུ་བྱུང་བ་རེད་བ། དེ་ཚོ་ཐོག་ལ་དེ་ཐོག་ལ་ནན་པོ་མ་བྲིས་པ་ཡིན་ན་ཅིག་རྒྱུ་དངོས་འཕྲོག་པ་ཙམ་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་ལོ་རྒྱུས་ཐོག་ལ་ཏག་ཏག་ཅིག་བསྡད་ཡོད་ན། དེ་བཞིན་དེ་སྒང་ལ་དེ་ནི་དེ་ཡང་ང་ཚོ་ཐ་སྙད་དངོས་སུ་བསམ་བློ་བཏང་བ་ཡིན་ན། ཅིག་ག་རེ། དམངས་གཙོ་བཅོས་བསྒྱུར་གྱི་ལས་འགུལ་སྤེལ་ཏེ་ཟེར་ཡ་ཞུ་བ། དམངས་གཙོ་བཅོས་བསྒྱུར་གྱི་ལས་འགུལ་སྤེལ་ཏེ་ཟེར་དུས། ཅིག་ལས་འགུལ་ཅིག་སྤེལ་ཏེ་བོད་ལ་དམིགས་བསལ་དམིགས་བསྡད་པ་མིན་པ། གཞན་པ་འགྲེལ་བཤད་དེ་འདྲ་བྱུང་སྲིད་ཡ་རེད་བ། དང་དེ་ཕར་ཚུར་འགྲེལ་བཤད་རྒྱག་དུས་སོགས་ཅིག་མང་པོ་བཤད་དེ་དེ་བཞིན་དེ་དངོས་གནས་བྱས་ན་ག་རེ་རེད་ཟེར་ན། ཅིག་དེ་ལྷག་པར་དུ་དེ་56་ནས་བཟུང་སྟེ་58་དང་དུས་སོགས་ནས་ཅིག་ག་རེ་ཟེར་རོགས་ཅིག་མི་དམངས་སྤྱི་ཁང་ཟེར་བ་མིང་ཐོག་དེ་མི་དམངས་སྤྱི་ཁང་བཙུགས་པ་རེད། དམངས་གཙོ་བཅོས་བསྒྱུར་དང་མི་དམངས་སྤྱི་ཁང་བཙུགས་ནས། དེ་ནས་བོད་མི་རྦད་དེ་ས་ཡ་མང་པོ་དེ་འདྲ་རྩ་མེད་བཏང་ཡ་དང་། དེ་ནས་མུ་གེ་ཤོར་ཡ། འཐབ་རྩོད་བཏང་ཡ། དེ་ནས་ལྷག་པར་དགོན་པ་མང་ཆེ་ཞིག་དེ་དུ་གཏོར་ཚར་ཡོད་རེད། རིག་གནས་གསར་བརྗེ་ཆེན་མོ་སྐབས་གཏོར་ཡ་དེ་དུས་ཉུང་ཉུང་ཞིག་རེད། དེ་ཚོ་དགོན་པ་གཏོར་ཡ་སོགས་པཎ་ཆེན་རིན་པོ་ཆེ་ཡིག་འབྲུ་ཁྲི་བདུན་གསུངས་བསྡད་པ་དེ་ཚོ་བྱུང་ཡོད་རེད་ཟེར་ཡ་བྱུང་བ། ཨོ་དེ་འདྲ་ཅིག་ནན་བཤད་བྱེད་ཡ་དེ་གལ་ཆེན་པོ་རེད་འདུག་མ་གཏོགས་དེ་བར་ལ་བསྟན་ལ་ལ། ང་ཚོ་དེ་རྒྱུ་དང་ཅ་ལག་ཅིག་འཕྲོག་པ་འདྲ་བོ་ཞིག་མ་གཏོགས་དེ་མིན་མ་བྱུང་བ་དེ་འདྲ་ཅིག་མ་འོངས་པ་གསར་འགོད་པ་དང་དེ་ཚོ་ལོང་ཁྲོད་ནས་བྲིས་འོང་དུས་དེ་ང་ཚོ་གཞུང་འབྲེལ་ངོས་ལེན་བྱེད་ཡ་ཆགས་པ་ཡིན་ན་དཀའ་ངལ་འཕྲད་ས་རེད་བསམ་འདུག་དེ་ནས། དབུས་སྤྱི་འཐུས་མཆོག་དེ་འདྲ་དེ་ནས་བཅོས་དགོས་ཡ་བྱོས་པ་རེད། དེ་ཚིག་ཆ་དེ་གས་མར་གསུང་རོགས་གནང་། དེ་ཚིག་ག་རེ་འགྱུར་བ་བཏང་དགོས་ཀྱི་ཡོད་ན་དེ་གསུང་ཆོག་གི་རེད། ཨ་ལས་ཡིན་ལགས་སོ། དེ་ནས་དེ། དངོས་གནས་ཟེར་ན་རྒྱ་ནག་དམར་གཞུང་གིས་མའོ་ཙེ་ཏུང་དུས་སྐབས་ཟེར་ཡ་དེ་ དགོས་ཀྱི་ཡོད་མེད་མི་ཤེས། སྐར་མ་གཅིག་ཞུ་རོགས་གནང་། དུས་སྐབས་ཕྱི་ལོ་56། སྐར་མ་གཅིག་ཞུ་རོགས་གནང་། ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྒང་ན་ཕྱག་བྲིས་ཕྱིར་འཐེན་བྱེད་མཁན་ནི་བོད་རྒྱལ་ལོ་བྱས་ཏེ། དཔལ་ལྡན་ཚོགས་གཙོ་བཀག་ནས་ནི་ལས་རིམ་ནས་ཕྱིར་འཐེན་བྱེད་མཁན་སོང་སོང་། དེ་ག་ནས་བཀག་ཡོད་ན་བཅའ་ཁྲིམས་དེ་ལུང་འདྲེན་བྱེད་ཐུབ་ན་ཡག་པོ་འདུག་ཞེས། ཚོགས་གཙོས་མ་ག་རེ་ཟ། དེ་ནས་ཚོགས་གཙོས་ཀྱི་གང་ལབ་པ་དེ་ཚོགས་གཙོའི་སྟངས་འཛིན་རེད། དེ་ཚོགས་གཙོ་ལ་ཡང་སྐུ་དབང་ཡོད་བསྡད་པ་ཅིག་རེད། དེ་སྒྲིག་གཞི་ནང་ལ་གཟིགས་གནང་། དེ་འབོད་སྒྲ་དང་དེ་གས་བྱེད་མ་ཆོག་ག་བར་དུ་དེ་རྣམ་པ་ཚོས་གཟིགས་གནང་དགོས་རེད་ཞུ་ཡ་ཡིན། སྤྱི་འཐུས་བ་རི་ཟླ་བ་ཚེ་རིང་ལགས། ལགས་སོ། ལགས་སོ། དེ་མུ་མཐུད་ཞུ་ཆོག་དེ་རྒྱ་ནག་དུས་སྐབས་དེ་ཕྱི་ལོ་1956་ནས་དམངས་གཙོ་བཅོས་བསྒྱུར་བཅས་ཀྱི་མིང་ཐོག་ལས་འགུལ་མེད་པ། དམངས་གཙོ་བཅོས་བསྒྱུར་གྱི་མིང་ཐོག་མི་དམངས་སྤྱི་ཁང་གསར་འཛུགས་སོགས་ཀྱིས། དེ་ནས་བོད་མི་ས་ཡ་བོད་མི་དང་འབུམ་ཕྲག་མང་པོ་དམར་གསོད་དང་། དགོན་པ་རྩ་གཏོར་སོགས་ཀྱི་སྐོར་ལ། པཎ་ཆེན་རིན་པོ་ཆེ་ཡུན་ཁྲི་ཁྲི་དེ་ནང་གསལ་བོ་བྱུང་བ་སོང་བ་ནང་བཞིན་བྱུང་ཡོད་རེད་ཟེར་ཡ་བྱས་པ། ད་ངས་ཚིག་ཐ་སྙད་ཏག་ཏག་དེ་དྲན་མ། ངས་དོན་དག་བསམ་བློ་བཏང་བ་ཚིག་དེ་དུས་ཚོད་གང་བསམ་བློ་བཏང་། དེ་ནས་དེ་གང་དུ་ལ་ཡང་དེ་ཅི་འདུག་བ། དེ་ཤོག་ངོས་དེ་གང་ནས། སྤྱི་ལོ་1951་ལོ་རྒྱ་ནག་དམར་གཞུང་གིས་གྲོས་མཐུན་དོན་ཚན་17་ཟེར་བ་བཙན་ཤེད་ཀྱི་འོག་ལ་འཇོག་ཏུ་བཅུག་པ་དེས། བོད་མི་རྣམས་ནི་བཟང་ཕྱོགས་སུ་འགྱུར་བ་འགྲོ་བའི་རེ་བ་བཅངས་ཡང་ཟེར་ནས་ཡོད་ར། དེ་ནི་རིང་པོ་མ་ཐོགས་པ་ཅིག་ཧམ་སེམས་དང་། མ་རུངས་ཁོག་བཅུག་གི་གདོང་རིས་མངོན་གསལ་དུ་གྱུར་ཏེ་ཟེར། བོད་མི་དྲག་གནོན་གཏོང་བ་ཤུགས་ཆེ་རུ་གཏོང་བ་དེ་ཟེར་དུས། དྲག་གནོན་བཏང་བ་དང་དེ་ཚོ་དེ་མ་འགྲིག་པ་མ་རེད་དེ། གཙོ་ཆེ་ཤོས་ག་རེ་རེད་ཟེར་ན། དོན་ཚན་17་སྐབས་ཉི་མ་ཁ་ཤས་སྔོན་དོན་ཚན་17་བཞག་ནས་ལོ་དེ་འཁོར་བ་རེད་བ། དོན་ཚན་17་དེ་བཞག་ཚར་དུས་བཙན་དབང་བྱས་ནས་བཞག་པ་རེད་དེ། ང་ཚོ་ཕར་ཚུར་སྟོན་ཡག་ཐབས་ཤེས་བྱས་ནས་འགྲོ་དུས། རྒྱ་ནག་གཞུང་གིས་དོན་ཚན་17་དེ་རྡོག་རོལ་རྩིས་མེད་བཏང་ནས། དེ་ནས་བོད་མིས་ངོ་རྒོལ་བྱེད་དགོས་ཐུག་པ་རེད། འོ་དེ་བཞིན་ད་ལན་ལ་གལ་སྲིད་རྒྱ་ནག་གཞུང་གིས་དོན་ཚན་17་གྱི་ནང་དོན་དེ་རྡོག་རོལ་རྩིས་མེད་བཏང་ཟེར་བ་ཚིག་དེ་མེད་པ་ཡིན་ན། དེ་ནི་ཏག་ཏག་དེ་འགྲོ་གི་མི་འདུག་རྒྱ་ལོ་དེ་ཚོ་ག་བཙན་དབང་བཏང་ཟེར་ཡ་དེ་ག་རེ་རེད་ཟེར་ན། རྒྱུ་མཚན་ག་རེ་ལ་བརྟེན་ནས་བཙན་དབང་བཏང་བ་ཡིན་ཟེར། སྤྱིར་བཏང་གཞུང་དང་སྒྲིག་འཛུགས་དང་། གཞུང་ཅིག་ཡིན་པ་ཡིན་ན་ཁོ་བཙན་དབང་གི་ལག་ཆ་ཅིག་རེད་བ། ཁྲིམས་ཅིག་བཞག་ཚར་དུས་ཁྲིམས་དེ་ལག་ལེན་མ་བྱས་ན་པུ་ལི་སི་བཏང་ནས་བཙན་དབང་བྱེད་གི་རེད་བ། དེ་བཞིན་ཁོ་ཁྲིམས་འགལ་མིན་པ་ཡིན་ན་བཙན་དབང་བཏང་ཟེར་ཡ་དེ་བཙན་དབང་ཙམ་གཅིག་པ་གིས་ཕན་གི་མི་འདུག་བ། དེ་ཡིན་གཅིག་མིན་གཅིག་ཁྲིམས་འགལ་གྱི་བཙན་དབང་བཏང་ཡ་ཅིག་དགོས་གི་འདུག་ཁྲིམས་འགལ་བཙན་དབང་བཏང་ཡ་དེ་ག་རེ། དོན་ཚན་17་རྡོག་རོལ་བཏང་ཡ། དེ་ང་ཚོ་གྲུབ་ཐུབ་པ་ཡིན་ན་དེ་ང་ཚོ་དེ་ནམ་རྒྱུན་གྱི་ལམ་སྲོལ་དེ་དང་ཏག་ཏག་མཐུན་བསྡད་ཀྱི་ཡོད་རེད་བསམ་འདུག་དེ་ནས་འོ་དང་ལ་དེ་འདྲ་འདུག་བ། དེ་ཤོག་ངོས་ད་ག་རང་རེད་ད། དགྲ་བོ་རྒྱ་དམར་གཞུང་གིས་བོད་ནང་དྲག་པོའི་དབང་སྒྱུར་བཟོས་པ་ནས་བཟུང་བོད་མི་ས་ཡ་བརྒལ་བ་དུས་མིན་སྲོག་སྐྱོན་བྱུང་། ས་ཡ་བརྒལ་བ་མ་ས་ཡ་1་དང་20000། དེ་ང་ཚོ་དེ་རྒྱབ་ཤོག་དཀར་པོ་ཨང་དང་པོ་ནས་བྲིས་ཡོད་རེད། དེ་ང་ཚོ་བོད་གཞུང་གི་ལངས་ཕྱོགས་དང་དེ་རེད། དེ་གྲངས་ཀ་དེ་དེ་སྒང་ལ་བསྡད་ཡོད་རེད། དེ་མུ་མཐུད་དུ་ས་ཡ་1་དང་20000་ཟེར་ཐད་ཀར་རྒྱག་ན་བསམ་ཡ་བྱོས་བ། དེ་ནས་མཐའ་མ་དེ་གྲོས་ཆོད་སྐོར་ལ། གྲོས་ཆོད་སྐོར་ལ་ག་རེ་རེད་ཟེར་ན། གྲོས་ཆོད་གཉིས་པ་དེ། རྒྱ་གཞུང་གིས་བོད་དོན་འགྲོ་བ་མིའི་གཞི་རྩ་ཐོབ་ཐང་དང་འགལ་བའི་ཆེས་གདུག་རྩུབ་ཆེ་བའི་དྲག་གནོན་གྱི་སྲིད་བྱུས་རྣམས་འཕྲལ་དུ་མཚམས་འཇོག་དགོས་པ་དང་ཟེར་ཡ་བྱས་པ་དེ་འབྲེལ་བ་བྱས། དེ་བཞིན་རྒྱ་ནག་གིས་དེ་ནི་ཆོས་ལུགས་ཀྲུང་གོ་ཅན་དུ་བསྒྱུར་བ་སྲིད་བྱུས་དང་བོད་ཀྱི་བྱིས་པ་བཅའ་སྡོད་སློབ་གྲྭ་ཁག་ལ་བཙན་གྱིས་ཁྲིད་དེ་ཟེར་ཡ་དུས་སུ་རང་གི་ཕ་མ་དང་སྤྱི་ཚོགས་སྐད་ཡིག་རིག་གཞུང་བཅས་ཀྱི་ཁ་བྲལ་དུ་གཏོང་བཞིན་པའི་རྒྱ་སྒྱུར་སྲིད་བྱུས་ཟེར་ཡ་ཅིག་འདུག་འོན་ཀྱང་ང་ཚོས་གང་ལ་བཤད་བསྡད་པ་ཡིག་ཆ་ནང་ག་རེ་བཤད་ཡོད་རེད་ཟེར་ན། རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་ཡ་ཅིག་བ། གཙོ་ཆེ་ང་ཚོ་སྐྱོན་བརྗོད་ཅིག་བཤད་བསྡད་དེ་རེད་བ། སྲིད་བྱུས་གཅིག་པོ་མ་རེད་བ། ཁྲིམས་ཡིག་རེད་བ། དེ་བཞིན་དེ་ལ་བསྟུན་པ་ཡིན་ན་གལ་སྲིད་ང་ཚོ་དེ་འདྲ་ཞིག་བཤད་པ་ཡིན་ན་བསམ་འདུག་དེ་འཕྲལ་དུ་མཚམས་འཇོག་དགོས་པ་དང་། དེ་བཞིན་རྒྱ་གཞུང་གིས་ཁྲིམས་ལུགས་ཀྱི་ངོ་བོ་ཐོག་ཟེར་ཡ་ཅིག་བ། ཁྲིམས་ལུགས་ཀྱི་ངོ་བོ་ཐོག་ཟེར་ནས། དེ་ནས་ཆོས་ལུགས་ཀྲུང་གོ་ཅན་དུ་བསྒྱུར་བ་སྲིད་བྱུས་དང་། བོད་མི་བྱིས་པ་རྣམས་བཅའ་སྡོད་སློབ་གྲྭ་ཁག་ནང་བཙན་གྱིས་ཁྲིད་དེ་རང་གི་ཕ་མ་དང་སྤྱི་ཚོགས་སྐད་ཡིག་རིག་གཞུང་དང་བཅས་པ་ཁ་བྲལ་དུ་གཏོང་བཞིན་པ་དེ་རྣམས་དེ་ནི་དེ་གཏོང་བཞིན་པ་མི་རིགས་རྩ་མེད་ཀྱི་རྒྱ་སྒྱུར་སྲིད་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར། ཁོ་དེ་ལག་ལེན་བྱེད་བསྡད་ཡ་དེ་ཆོས་ལུགས་དང་སྐད་ཡིག་སྲུང་སྐྱོབ་མེད་པ་བཟོ་ཡ་དེ་མཐའ་གཅིག་ཏུ་བཤད་ན་མི་རིགས་རྩ་མེད་ཀྱི་སྲིད་བྱུས་ཤིག་རེད་བ། དེ་གི་མི་རིགས་སྲིད་བྱུས་རྩ་མེད་ཀྱི་སྲིད་བྱུས་དེ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར། རྒྱ་སྒྱུར་སྲིད་བྱུས་ཟེར་ཡ་ན། དེ་ནི་ཕལ་ཆེར་འགྲོ་གི་མེད་འགྲོ་བསམ་ཡ་མ་གཏོགས། དེ་ནས་གཙོ་ཆེ་ང་ཚོ་བསམ་བློ་གཏང་དགོས་ཡ་གཅིག་ལ་སྲིད་བྱུས་ཟེར་ཡ་དེ་གོ་བ་གཉིས་འདུག་བ། གོ་བ་གཅིག་ཁོ་ཚོ་ལངས་ཕྱོགས་འདྲ་ག་རེ་ཡིན་པ་དེ་འདྲ་གཅིག་ལ་ངོས་འཛིན་འདུག་བ། གོ་བ་གཅིག་དེ་རྒྱ་ནག་གཞུང་ཁོ་རང་རང་གི་གཏན་འཁེལ་བསྡད་པ་ཁྲིམས་དང་འགྲོ་སྟངས་འདྲ་ཅིག་བ། འགྲོ་སྟངས་དེ་ཁོ་ཚོ་ནང་གི་རེད་དེ། རྒྱ་ནག་གཞུང་གི་དེ་གཞུང་དེ་ཡིག་ཆ་དང་དེ་ཚོ་གང་འགྲོ་དུས་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཀྱི་བོད་པའི་གི་ ཁྲིམས་ཀྱི་ངོ་བོ་ཐོག་ནས་ངོས་འཛིན་བྱེད་མཁན་ཅིག་དེ་འདྲ་བྱེད་དུས། ག་འདྲ་ཡིན་པ་དེ་བསམ་ཤེས་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་བསམ་གྱི་འདུག་དེ་ནས་དེ་ནང་ལ་དེ་ཚོ་དེ་གསལ་བོ་འདུག་དེ་གཉིས་དེ་ངས་བཤད་དགོས་ཡ་ག་རེ་རེད་ཟེར་ན། མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་ཡ་དེ་དམིགས་བསལ་དོན་ཚན་གཉིས་ལ་དམིགས་འདུག་གཅིག་དེ་སྐད་ཡིག་གཅིག་ཆོས་ལུགས། དམིགས་བསལ་དེ་གཉིས་ལ་དམིགས་འདུག་ཡོད་མ་དེ་མིན་སྐད་མེད་ཡོད་མ་རེད། དེ་གཉིས་དེ་ག་རེ་རེད། བོད་ཀྱི་སྲོག་ཤིང་དང་སྲོག་རྩ་རེད་བ། དེ་བཞིན་དེ་ནི་དེ་འཕྲོ་དེ་ངས་དེ་ནི་ཞུ་ཡ་ག་རེ་ཡིན་ཟེར་ན། ད་ང་ཚོ་བོད་པའི་ངོས་ནས་ག་རེ་བྱེད་དགོས་རེད་ཟེར་ཏེ། ང་ཚོ་བོད་པའི་ཚེ་རྒྱ་མིས་ག་རེ་བྱེད་དགོས་དེ་ལ་དམིགས་ནས་དེ་ལ་བསྟུན་ནས་བྱེད་དགོས་རེད་བ། དེ་བཞིན་སྐད་ཡིག་ཡར་རྒྱས་བཏང་ཡ། ཆོས་ལུགས་སྲ་བརྟན་འགྲོ་ཡ། ད་ཆོས་ལུགས་སྲ་བརྟན་འགྲོ་ཡ་ཟེར་དེ་ངས་ང་ཚོ་དེ་བཙན་བྱོལ་སྤྱི་ཚོགས་ནང་ལ་དེ་འདྲ་དྲན་བསྡད་འདུག་ག་རེ་ཟེར། ང་ཚོ་བོད་གཞུང་ཆོས་རིག་ལས་ཁུངས་ཡོད་རེད་བ། ཆོས་རིག་ལས་ཁུངས་ལས་འགན་ད་ནམ་རྒྱུན་ང་ཚོ་གི་ཆོས་རིག་ལས་ཁུངས་ཀྱི་གཅིག་གཅིག་ལུང་འདྲེན་གཉིས་གཉིས་བྱས་ཏེ་ང་ཚོ་འདོན་ཡ་དང་དེ་འདྲ་མང་པོ་ཅིག་ཡོད་རེད། སྔོན་མ་ངས་གི་དུས་རབས་70 80 90 དེ་ཚོ་ནང་གི་ཆོས་རིག་ལས་ཁུངས་ལས་སྟངས་མང་པོ་ཅིག་ངས་བལྟ་མྱོང་། དེ་ནང་ལ་དེ་ལོ་གཅིག་ལ་སྒྲོལ་མ་འབུམ་ག་ཚོད་བསགས་པ་ཡིན། གཅིག་གཅིག་མང་པོ་བསགས་པ་ཡིན་ཟེར་ཡ་ཅིག་བ། དེ་འདྲ་མང་པོ་ཞིག་འདུག་ད་དེ་ཚོ་གཅིག་གཅིག་ན་དགོས་གི་རེད། འོན་ཀྱང་ཆོས་རིག་ལས་ཁུངས་དེ་འཛིན་སྐྱོང་གི་ལས་ཁུངས་ཅིག་རེད། དེ་གི་ཆོས་རིག་ལས་ཁུངས་ཀྱི་སྲིད་ཇུས་ནང་ལ་རྒྱ་ནག་གཞུང་དང་བསྟུན་ནས་ང་ཚོ་བོད་བརྒྱུད་ནང་ཆོས་དེ་ག་འདྲ་བྱས་ནས་ཡོད་བསྡད་པ་དེ་སྲ་བརྟན་ག་འདྲ་བཟོ་ཡ་ཡིན་པ། དེ་ཐོག་ལས་འགུལ་ག་རེ་སྤེལ་ཡ་ཡིན་པ། ཡོད་བསྡད་པ་དེ་སྲ་བརྟན་བཟོ་ཡ་དང་མཉམ་དུ་ང་ཚོ་གི་ཆོས་ལུགས་དང་མི་རིགས་དང་སྐད་ཡིག་དེ། ཆོས་ལུགས་དང་དེ་བོད་པའི་ངོ་བོ་དེ་ང་ཚོ་འཛམ་བུ་གླིང་ལ་ཁྱབ་སྤེལ་བྱས་ནས། ཁྱབ་སྤེལ་བརྒྱུད་ནས་བརྟན་པོ་བཟོ་ཡ་དང་། ཁྱབ་སྤེལ་བརྒྱུད་ནས་ཡར་རྒྱས་བཏང་ཡ་དེ་ང་ཚོ་གི་ལམ་ཁ་ཐག་ཉག་གཅིག་རེད་འདོད་མཐོང་བསྡད་འདུག་ཉག་གཅིག་དཔེ་བཞག་ན། དགོངས་དག་ལགས། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་ཉིན་གུང་གསོལ་ཚིགས་བར་གསེང་། ལགས་སོ། དེ་ཡན་ཆད་ཀྱི་བཀའ་བློན་འོས་བསྡུ་དེ་ཕལ་ཆེར་མཚན་གཞུང་ད་ག་རང་ཡིན་ས་རེད། གྲུབ་པ་འདྲ། ད་ལྟ་ང་ཚོ་ལས་རིམ་མུ་མཐུད་བྱས་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡ་ད་ལྟ་འགྲོ་ཡ་ཡིན། བ་རི་ཟླ་བ་ཚེ་རིང་ལགས་མུ་མཐུད་ནས་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གསུང་རོགས་གནང་། ལགས་སོ། དེ་ནས་ངས་མུ་མཐུད་དུ་ཞུ་ཡག་ལ། དཔལ་ལྡན་ཚོགས་གཙོ་མཆོག་དེ་མུ་མཐུད་ཞུ་ཡག་ལ་ག་རེ་རེད་ཟེར་ན་དེ། སྤྱིར་བཏང་བཟོ་བཅོས་བྱ་ག་རེ་ཟེར་ན་བསམ་འཆར་དེ་ཚོ་དེ་ངས་ཡིག་ཐོག་ལ་ཕྱག་གཉིས་ཕུལ་ཆོག་དེ་ནི་སྤྱིར་བཏང་ང་བོད་མི་རིགས་དེ་འཚོ་གནས་ཐུབ་ཡག་དང་དེ་ཚོ་ཐོག་ལ་ང་ཚོ་ཆོས་དང་རིག་གཞུང་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་ཡོད་པ་དང་། ཞུ་དོན་ནི་རྒྱ་མི་གི་ཁྲིམས་ཡིག་དེ་གཙོ་ཆེ་དམིགས་ཡག་དེ་བོད་སྐད་ཡིག་དང་ཆོས་ལུགས་གཉིས་ལ་དམིགས་བསྡད་ཡོད་རེད། ཆོས་ལུགས་དེ་དམིགས་ཏེ་དེ་བཞིན་ང་ཚོ་བཙན་བྱོལ་བོད་གཞུང་དང་བཙན་བྱོལ་བོད་མི་གི་ཤུགས་རྒྱག་ཡག་ལ་དེ་གཉིས་སྒང་ལ་ཤུགས་རྒྱག་དགོས་ཡག་གལ་ཆེན་པོ་རེད་བསམ་འདུག་གལ་ཆེན་པོ་ནི་ད་བོད་ཡིག་ཐོག་ལ་ང་ཚོ་ཚང་མ་མང་པོ་ཞུས་སོང་། དེ་ནི་ཆོས་ལུགས་སྐོར་ལ་ང་རང་ངོས་ནས་དེ་ལ་གལ་ཆེ་ཤོས་མཐོང་གི་འདུག་ག་རེ་རེད་ཟེར་ན་ང་ཚོ་བོད་མི་རིགས་འདི་རུག་རུག་ཅིག་བྱེད་ཡག་ཁོ་ལོ་རྒྱུས་ཐོག་ལ་ཡིན་ན་འདྲ། ད་ལྟ་ཡིན་ན་འདྲ། མ་འོངས་ཡིན་ན་འདྲ། ང་ཚོ་མི་རིགས་འདི་རྡོག་རྩ་གཅིག་སྒྲིལ་རུག་རུག་ཅིག་བྱེད་ཡག་དེ་ང་ཚོ་ཆོས་ལུགས་དེ་རྒྱལ་མཚན་ནང་བཞིན་ཅིག་རེད། གལ་སྲིད་ཆོས་ལུགས་མེད་པ་ཡིན་ན་ང་ཚོ་མི་རིགས་དེ་ཅིག་ཚང་མ་ཕར་ཚུར་གཡས་གཡོན་ལ་བལྟས་ན་རུས་ལྔ་བོ་དེ་འདྲ་རང་རེད་མི་འདུག་ཨ། ཧི་མ་ལ་ཡའི་རི་རྒྱུད་ལ་ལོ་རྒྱུས་ཐོག་ལ་བོད་ཀྱི་ས་ཆ་ཡིན་པ་ལ། རྗེས་སུ་ནས་ཆོས་ལུགས་དེ་ཚོ་ཉམས་མེད་འགྲོ་བསྡད་པ་དེ་འདྲ་ས་ཆ་མང་པོ་ང་ཚོ་མཐོང་བསྡད་ཡ་འདུག་ཨ། དེ་ཚོ་མཐོང་བ་ཡིན་ན་དེ་ཚོ་ང་ཚོ་མི་རིགས་རིགས་རྒྱུད་གཅིག་པ་རེད་འདུག་འོན་ཀྱང་ཁོ་ཚོ་རུས་ལྔ་བོ་དང་ལྔ་བོ་དང་དེ་ནི་རྡོག་རྩ་གཅིག་སྒྲིལ་དང་སོ་སོ་ཁེ་ཕན་སྲུང་སྐྱོབ་བྱེད་ཐུབ་ཡ། མི་རིགས་འདྲ་འདྲ་ནང་ནས་མ་འདྲ་བ་ཞིག་གནས་ཐུབ་ཡ་དེ་འདྲའི་ནུས་པ་དེ་དེ་འདྲ་གསལ་བོ་ཞིག་མི་འདུག་ཨ། དེ་བཞིན་ང་ཚོ་བོད་མི་རིགས་འདི་འཛམ་བུ་གླིང་ཐོག་གནས་ཐུབ་ཡ། རྒྱལ་སྤྱིའི་ཐོག་རྒྱབ་སྐྱོར་ཐོབ་ཡ། ནང་ཁུལ་མཐུན་སྒྲིལ་ཆགས་ཡ། རུག་རུག་ཆགས་ཡ་དེ་ཚོ་ཚང་མ་ཆོས་ལུགས་རེད་ཤག་རྒྱ་མིས་དེ་ཤེས་ནས་དེ་ལ་དམིགས་བསྡད་པ་ཡིན་པ་ཡིན་ཙང་། དེ་བཞིན་ང་ཚོ་བཙན་བྱོལ་ནང་དེ་ཆོས་ལུགས་ཐོག་ཤུགས་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་སྐོར་ལ་དེ་ངས་ཆོས་རིག་ལས་ཁུངས་ནས་ད་ང་ཚོ་ཆོས་རིག་ལས་ཁུངས་དེ་འཛིན་སྐྱོང་གི་ལས་ཁུངས་ཅིག་རེད་མ་གཏོགས། དགོན་པ་འདྲ་བོ་དང་ཆོས་ཚོགས་མ་རེད་བ། དེ་འདྲ་བྱས་ཏེ་ཆོས་རིག་ལས་ཁུངས་ང་ཚོ་བོད་བརྒྱུད་ནང་ཆོས་དེ་ཁྱབ་སྤེལ་བྱེད་ཡ། དགོན་པ་དང་ཆོས་བརྒྱུད་ཁག་ལ་ཞབས་ཞུ་ཡ་དེ་གཅིག་པོ་མིན་པ། འཛིན་སྐྱོང་ངོ་བོ་དང་མི་སྐྱའི་ངོ་བོ་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ནང་ཆོས་ག་རེ་སྤེལ་ཡ་ད་ག་རེ་རེད་ཟེར། ང་ཚོ་བོད་དོན་དྲིལ་བསྒྲགས་དང་བོད་དོན་ལས་འགུལ་བྱེད་ང་ཚོ་ཕལ་ཆེར་མང་ཆེ་ཤེས་ཀྱི་རེད། ཕྱི་རྒྱལ་དང་དེ་ཚོ་འགྲོ་དུས་ཤེས་ཀྱི་འདུག་ཨང་དང་པོ་ག་རེ་དགེ་འདུན་པ་སླེབས་ཆོས་སྤེལ། དེ་ནས་ཆོས་སྤེལ་དེ་དེ་ཚོ་དེ་ནས་བོད་དོན་བོད་ངོ་ཤེས། དེ་ནས་བོད་ལ་རྒྱབ་སྐྱོར་བྱེད་ཡ། གང་ལྟར་ཨང་དང་པོ་འགྲོ་ཡ་དེ་ཚོ་ཚང་མ་ཆོས་ལུགས་ཐོག་ནས་འགྲོ་བསྡད་ཡོད་རེད། དེ་བཞིན་ཆོས་ལུགས་དེ་ང་ཚོ་ག་དུས་ཡིན་ན་ཕྱི་ལ་བསྟན་པ་ཡིན་འདྲ་ནང་ལ་མཐུན་སྒྲིལ་བྱེད་ཡ་ཚང་མ་གི་གཞི་འཛིན་ས་ཞིག་ཆགས་བསྡད་ཡོད་དུས། དེ་མིན་ག་རེ་བྱུང་བ་ལ་མ་ལྟོས་པ་དེ་ང་ཚོ་བོད་མི་རིགས་རྩ་བ་ཡིན་པ་ཞིག་ལ་ངོས་འཛིན་གྱི་ཐོག་ནས། དེ་ནས་ཆོས་རིག་ལས་ཁུངས་དང་དེ་ཚོ་གི་གཞི་དེ་ཆོས་དང་དེ་ཚོ་ཐོག་ལག་ཆ་དེ་ལག་ཆ་ཟེར་ནི་མི་འདུག་ད་དེ་ཡག་པོ་བྱེད་ཐུབ་པ་ཡིན་ན་དེ་ཆོས་རིག་ལས་ཁུངས་ཁོ་རང་གཟི་བརྗིད་ཡག་པོ་ཡར་སླེབས་ཀྱི་རེད། དེ་ནས་ མི་རིགས་ཐོག་ལ་ཞབས་ཞུ་མང་པོ་ཞུ་དང་ག་རེ་ཟེར་ན་དགེ་འདུན་སྡེ་དང་མིན་པ་ཆོས་རིག་ལས་ཁུངས་འཛིན་སྐྱོང་གི་རྣམ་པ་ཐོག་ནས་ཞབས་ཞུ་ཞུ་ཡ་དེ་ཡང་ལམ་ཁ་མང་པོ་ཅིག་ག་རེ་ཟེར་ན་ཇ་ཆ་ལང་ཆུ་ཆ་ལང་ཟེར་ཡ་ནང་བཞིན་ཁོ་དགེ་འདུན་གྱི་ལམ་ཁ་མེད་པ་དེ་མིན་ལམ་ཁ་ཐོག་ལ་ལམ་ཁ་མང་པོ་ཅིག་ཡོད་དུས་དེ་ཚོ་ཐོག་ལ་འབད་བརྩོན་བྱེད་ཡ་གལ་ཆེན་པོ་མེད་འགྲོ་བསམ་དེ་ཡང་དེ་འདྲ་ཞིག་ཞུ་ཡ་བྱུང་སོང་། ལགས་སོ་ཐུགས་རྗེ་ཆེ། སྤྱི་འཐུས་བ་རི་ཟླ་བ་ཚེ་རིང་ལགས་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འདེམས་ཐོན་བྱུང་རྗེས་དེ་རིང་གཏམ་བཤད་དང་པོ་དེ་ཆགས།